ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མིར་ངེས་ཉེར་ཡོད་པ་ཌོ་ནལ་ཊམ་གྱིས་རིང་མིན་ཕྱི་ཟླ་4པའི་ཚེས་6གི་ཉིན་མོ་ཕོ་ལོ་རི་ཌ་མངའ་སྡེའི་ཕམ་བིཆ་ས་གནས་སུ་གྲོན་དངུལ་བསྡུ་ལེན་གྱི་ལས་འགུལ་ཞིག་སྤེལ་འཆར་ཡོད་པ་འདིའི་ནང་ལ། ཁོང་གིས་ཨ་སྒོར་ས་ཡ་32ལྷག་ཙམ་ཞིག་བསྡུ་གསོག་བྱེད་ཐུབ་པའི་བློ་གདེང་ཆེན་པོ་གནང་གི་ཡོད་པ་རེད། ད་ལྟའི་བར་དུ་ཌོ་ནལ་ཊམ་གྱིས་འོས་བསྡུའི་ཆེད་དུ་གྲོན་དངུལ་བསྡུ་ལེན་གྱི་ཁྱོན་འབོར་དེ་ནི་ཁོང་རང་གི་སྲིད་དོན་གྱི་ཁ་གཏད་སྲིད་འཛིན་ཇོ་བྷའི་ཌེན་དང་བསྡུར་བ་ཡིན་ན། མ་དངུལ་གྱི་མཐུན་རྐྱེན་གྱི་ཁྱོན་འབོར་གྱི་ཐད་ལ་ཉུང་བ་ཡོད་པ་རེད། ཉེ་ཆར་ནིའུ་ཡོག་གྲོང་ཁྱེར་གྱི་རུ་ཚོགས་ཁང་འདིའི་ནང་ལ་རེས་གཟའ་ཕུར་བུ་གཅིག་པུའི་ནང་ལ། སྲིད་འཛིན་ཟུར་པ་བྷ་རག་ཨོ་བྷ་མ་དང་སྲིད་འཛིན་ཟུར་པ་བིལ་ཀླིན་ཏན་རྣམ་གཉིས་དང་ལྷན་འཛོམས་ཀྱི་མཛད་སྒོ་འདིའི་ནང་ལ། སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་འོས་བསྡུའི་ཆེད་དུ་ཨ་སྒོར་ས་ཡ་26བསྡུ་གསོག་བྱེད་ཐུབ་ཡོད་པ་རེད། རེས་གཟའ་ཉི་མའི་ཨི་སི་ཊར་དུས་ཆེན་གྱི་ཉིན་མོ་འདི་ལ་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་VOA་ཨ་རིའི་རླུང་འཕྲིན་ཁང་གིས་སྲིད་འཛིན་འོས་མི་གཉིས་ཀྱིས་གྲོན་དངུལ་བསྡུ་ལེན་གྱི་ལས་འགུལ་འདི་དག་གི་སྐོར་ལ། མི་མང་གི་བསམ་ཚུལ་བཅར་འདྲི་བྱས་ཡོད་པ་རེད། The money is needed for things like ངའི་བསམ་ཚུལ་བྱས་ན་མ་དངུལ་འདི་ཚོ་དྲིལ་བསྒྲགས་དང་ལས་བྱེད་ཀྱི་འགྲིམ་འགྲུལ་སོགས་ཀྱི་ཆེད་དུ། ཡིན་ན་ཡང་འགྲོ་གྲོན་དངུལ་དེ་ཚོ་དངོས་འབྲེལ་དུ་གང་དུ་འགྲོ་གི་ཡོད་པ་ངས་གསལ་པོ་ཤེས་ཀྱི་མེད། I think that too much money is poured into our elections. ཕྱོགས་གཉིས་ཀས་འོས་བསྡུའི་ནང་ལ་འགྲོ་སོང་ཆེན་པོ་གཏོང་གི་ཡོད་རེད། ངའི་བསམ་ཚུལ་བྱས་ན་ང་ཚོས་འོས་བསྡུའི་ཆེད་དུ་འགྲོ་གྲོན་གྱི་དངུལ་འབོར་ཐོག་ལ་ཚད་གཞི་ཞིག་བཟོ་དགོས་ཀྱི་རེད། ཡང་ཨ་མི་རི་ཀའི་སློབ་ཕྲུག་ཌ་ན་བོག་སི་གིས་འོས་མི་ཚོས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཕྱོགས་དང་དེ་བཞིན་ཐབས་ཇུས་ཀྱི་ཐད་ལ་ཡར་རྒྱས་ཕྲན་བུ་གཏོང་དགོས་པའི་བསམ་ཚུལ་ཀྱང་འཛིན་གྱི་ཡོད་པ་རེད། I just don't see any ངས་ཁོང་ཚོས་ལས་འགུལ་སྤེལ་ཕྱོགས་དེ་གལ་ཆེན་པོ་མཐོང་གི་མི་འདུག་ལས་འགུལ་འདི་ཚོ་ལས་གལ་ཆེ་བ་དེ་ནི་ལས་དོན་དངོས་སུ་ལག་ལེན་བྱེད་ཕྱོགས་དེ་རེད། ཉེ་ཆར་ཌོ་ནལ་ཊམ་གྱིས་ནིའུ་ཡོག་གྲོང་ཁྱེར་གྱི་ནང་ལ་ཕེབས་པའི་སྐབས་དེར་ཁྲིམས་འགལ་བྱ་སྤྱོད་བཀག་སྡོམ་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་དང་། དེ་བཞིན་རིང་མིན་ཉིན་ཤས་ཀྱི་དུས་རིང་ལ་ཁོང་གིས་མི་ཤི་གན་དང་ཝིས་ཀོན་སིན་མངའ་སྡེ་གཉིས་ཀྱི་ནང་ལ་མི་མང་འདུ་འཛོམས་ཀྱི་ལས་འགུལ་སྤེལ་འཆར་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་སྲིད་འཛིན་ཇོ་བྷའི་ཌེན་གྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། ཁོང་རང་གཟའ་འཁོར་འདིའི་ནང་ལ་སྦལ་ཏི་མོར་དུ་གཟིགས་སྐོར་དུ་ཕེབས་རྒྱུ་ཡིན་ཞེས་གསུངས་པ་འདིའི་ཐོག་ནས། ཁོང་རང་གི་འོས་བསྡུའི་ལས་འགུལ་འདིའི་དུས་རིམ་འདི་ཁ་ཕྱོགས་བསྒྱུར་ནས། མེ་རི་ལེན་མངའ་སྡེའི་གྲོང་ཁྱེར་སྦལ་ཏི་མོར་དུ་དོས་སྐྱེལ་གྲུ་གཟིངས་ཤིག་ཧྥ་རན་སིས་སི་ཀོཊ་ཁིའི་ཟམ་ཆེན་དང་བརྡབ་སྐྱོན་བྱུང་བའི་གནས་ཚུལ་འདིའི་རྗེས་སུ། འགྲིམ་འགྲུལ་བྲེལ་ཟིང་ཆེ་བའི་ཟམ་ཆེན་དེ་བསྐྱར་གསོའི་ལས་དོན་གྱི་ཐོག་ལ་ཐུགས་ཁུར་ཆེ་བཞེས་གནང་གི་ཡོད་པ་རེད། མེ་རི་ལེན་མངའ་སྡེའི་སྤྱི་ཁྱབ་པ་ཝེས་མུ་ཨར་གྱིས། སི་ཨེན་ཨེན་བརྙན་འཕྲིན་གྱི་ལས་རིམ་ཐོག་ལ་གླེང་མོལ་གནང་བའི་སྐབས། ཟམ་ཆེན་དེ་ལ་གནོད་སྐྱོན་འདི་ཡིས་ཚོང་ཟོག་སྐྱེལ་འདྲེན་སོགས་ཀྱི་ཐོག་ལ་འགོག་རྐྱེན་འཕྲད་བཞིན་པར་བརྟེན། དོན་རྐྱེན་འདི་ནི་རྒྱལ་ཁབ་ཀྱི་དཔལ་འབྱོར་གོད་ཆག་ཆེན་པོ་ཞིག་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། And so the reason that we ང་ཚོས་སྲིད་དོན་གྱི་ཚོགས་པ་ཕྱོགས་རིས་མེད་པར་བསྐྱར་གསོའི་ལས་དོན་འདི་དག་མགྱོགས་མྱུར་བྱེད་དགོས་པའི་རྒྱུ་མཚན་དེ་ནི་མེ་རི་ལེན་མངའ་སྡེའི་དགོས་མཁོ་ཅིག་མ་རེད། ང་ཚོས་ཨ་མི་རི་ཀའི་དཔལ་འབྱོར་རྒྱུན་འཛིན་བསྐྱར་གསོ་བྱེད་དགོས་ཀྱི་རེད། གང་ལགས་ཟེར་ན་སྦལ་ཏི་མོར་གྲོང་ཁྱེར་གྱི་གྲུ་ཁ་འདི་ནི་ང་ཚོའི་རྒྱལ་ཁབ་ཀྱི་དཔལ་འབྱོར་འཕེལ་རྒྱས་རྒྱ་ཆེར་འགྲོ་རྒྱུར་ཆ་རྐྱེན་གལ་ཆེན་པོ་ཞིག་རེད། སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་ལྷན་ཁང་གིས་ཉེ་ཆར་ཟམ་ཆེན་དེ་རྡིབ་སྐྱོན་བྱུང་མ་ཐག་ཏུ་ཨ་སྒོར་ས་ཡ་60ཐམ་པའི་རོགས་རམ་བཀའ་འཁྲོལ་གནང་ཡོད་པ་དང་། རྩ་བའི་ཧྥ་རན་སིས་སི་ཀོཊ་ཀིའི་ཟམ་ཆེན་དེ་བསྐྱར་དུ་ཞིག་གསོ་འཛུགས་སྐྲུན་གྱི་ཆེད་དུ་འགྲོ་གྲོན་ཕལ་ཆེ་བ་འདི་ནི་ཨ་མི་རི་ཀའི་དབུས་གཞུང་གིས་འགན་བཞེས་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།